ང་དེ་ལ་ཡག་པོ་ཐིག་ལའི་ཊིང་ཡག་པོ་ང་ཨིན་ཊ་རེ་སི་ཊི་ཡོད་དེ་ལ། མ་ནས། ཧའི་ཚང་མ་ལོ། ནི་བཀྲ་ཤིས་བདེ་ལེགས། རྫུན་མ་ལེ། ཧའི་ཚང་མ་ལོ། ནི་ད་ད་རིང་ག་ཅིག་ངའི་བརྙན་ཐུང་འདི་ཁ་ཡིན་ན་ཡང་བའི་ལ་ཀུ་པི་བི་ལོག་རེད་ཟེར་སོང་ཟེར་ཡ། ང་ཚོ་ད་མཐོ་སློབ་ཀྱི་ཉི་མ་10་ཉི་མ་10་མ་དེ་ཉི་མ་9་རེད་ཡ། ཉི་མ་10་འགྲོ་རེད། ད་ཉི་མ་10་གུང་སེང་རེད། ཨ་ནི་འོན་ཆི་ནི་ང་ད་བའི་ལ་ཀུ་པི་ལ་སླེབས་ཡ། ནི་ད་ད་བརྙན་ཐུང་དེ་འདི་དོ་དམིགས་བསལ་འདི་བྱས་ཡིན་འགྲོ་ད་མེད། ད་ཡིན་ནི་ང་ད་ག་བའི་ལ་ཀུ་པི་ཁ་ཁ་ཆི་ཡོད་མེད་འགྲོ་ཡ། འོན་འགྲོ་ཁྱེད་ཚོ་ལ་སྟོན་འོང་སོང་ཟེར་ཡ། བརྙན་ཐུང་འོན་འགྲོ་རེད། ད་རེན་ཌམ་བི་ལོག་འགྲོ་རེད་ཡ། ཨ་ནི་ག་ཅི་མི་ཅི་ཟ་རྒྱུ་དང་འཁྱམ་རྒྱུ་དང་འོན་འགྲོ་རེད། ཨ་ནི་ཁྱེད་ཚང་མ་བརྙན་ཐུང་འདི་སྤྲོ་ཡོང་རེ་བ་ཡོད། नम शिवाय, तू चाहिए, तू चाहिए, तू चाहिए। Your order is my wish. ཁ་ད། རྗེ་ལམ་ཁ་བར་དང་། གཞན་ཚོར་གཏོང་གི། Thank you. Yes. ཁ་རེ་བེ་ལ་ཀུ་པི་ལེ་ར་ཀེམ་ཉའོ་ཚོ་ལ་མ་ལེ་ན་ག་འདྲེ། གནམ་གཤིས་ནི་འདི་སིའུ་དུ་ཡ་ཀེམ་ད་ན་བེ་ལ་ཀུ་པི་ལ། སྟོན་ག་ཡེ་ཡིན་ཅུ། ཀེམ་ཉའོ་ཚོ་ལ། ཆུ་འདི་གམ་སྟ་ཡ། ཨེ་མ་ལོ་ཆར་དུས་དོ་གམ་དུ་ཆུ་གོ་གམ་ཁང་བ་ར། དེ་གང་ཟག་ཁང་དེ་མ་གང་ཟག་ལུས་མ་རེད། ད་ད་ཆུ་འདི་གམ་དུ། ཡི་ཙི་ཁི་ཚོ་ཀེམ་ཉའོ་ཚོ་ཆུ་ལེ་ཝལ་ལ་ཨབ་ཌེ་ཊི་དགོས་ཡོད་ན། ཉི་མ་ད་ཆུ་ག་ཞིག་ར་འདི་གང་ཚ་མ་ལུས་ར་ཕ་ཡི་ལམ་ག་གང་ཚ་ཆུ་གང་ད་ང་ཉ་ལ་ཁ་ལག་སྤྲད་ཡིན་ལེ། ར། ཁོང་ཚོ་ས་ཕི་མ་ན། དེ་དེ་ཨོ་ཞིང་ས་ལ། ཉ་པུར་མ་དེ་ནི་མི་འདུག་ར་ཕི་ལ། ཁ་ཡིན་ན་ཁོ་ཚོ་བ་བུ་བུ་ལ་བསྡད་ཡོད་ས། དེ་དེ་རྫིང་བུ་འདྲ། ཨ་མ། ཁ་ཤས་ད་ཡུ་གུ་ཡུ་གུ་ད། བུ་གྲོག་མ་ཚོ་ཡ། བིས་ཀིཊ་ཨིན་དེ་བཞིན་དེ་ནི་ཨིན་དེ་ཡུ་གུ་ར་ཞིབ་ཞིབ་ནི་ཟས་ཟ་གི་དང་ཡ། ནས་ཁོང་ཚོ་སྤྲོ་དེ་ལ་གནང་དེ་ཤི། ཁོང་ཚོ་དེ་ལ་སྤྲོ་གནང་དེ་ཤི། ང་རང་ཉིད་དེ་ལ་བསྡད་དེ་རེད། ཅི་ས། བསམ་བློ་རོ་ཡོད་དང་། དེ་དེ་ཅི་ག་ཁུ་སིམ་ཆེ་ས། རླུང་བུ་གྲང་མོ་ཆེ་ས། ཆུ་འགྲམ་ལ་ཅིག་ད་སིའུ་ཤི་ད། པིས་ཕུལ་འགྲོ་དེ་ཤི་སྐྱིའུ་འགྲོ་འདུག Very good. ཧེ་ཟ་ཁང་དེ་ལ་ཞའོ་ཙི་མིན་གྱི་ཞིམ་པོ་ཡོད་མ་རེད། འདི་ཡོད་ར་ཁ་དཀར་པོ་ཁ་ལག་རྒྱག་ཡོད། ང་ཚོ་ད་གྲོགས་རྒྱ་ཞིག་པོན་ཌི་དེ་རེད་ར་པོན་ཌི། པོན་ཌི་ཡོད་མོ་གསར་བས། པོན་ཌི་པི་ལེ་ཊི་གང་། ཁྱོད་ག་རེ་སྒོར་མོ་20་ཟ་ཡིན་པ། ང་སྒོར་མོ་20་ཟ། ང་སྒོར་མོ་10་ཟ་ཡི། ཨིད་ལི་ཟ་ཡི་ཡོད་དེ་ཟ་ཡི་ག་རེ་ཡང་དཱལ་པུ་རི་ར་ག་རེ། རྒྱབ་ལ་ཀུ་ཤུ་ལ་ལས་ཀ་ཡིན་ཞིག་ཙ་ཏུ། ད་འདི་ཉི་མ་དགུང་ཉི་མའི་དགུང་ཤ་ཟ་ར། ཆུ་ཚོད་10་བར་ཞིག་ཡིན་ད། ཞིམ་པོ། ང་ཚོ་ག་རེ་གནམ་གྲུ་གླིང་ག་རེ་ཀེ་ཧྥེ་ར་རྣམ་གླིང་ཀེ་ཧྥེ་ར། རྣམ་གླིང་ཀེ་ཧྥེ་ལ་སླེབས་པ་ཡ། ཟ་ཁང་འདི་ཡ་སྤོས་ཤིག་ར་ཡ་སྒང་ལ་སྤོས་ཤིག་སྒང་ཐོག་རྩེ་གསུམ་པ་ལ་སྤོས་ཤིག་ཞིམ་པོ་བར་བར་ལ་ཡ་ནམ་རྒྱུན། ཁ་ལག་ཡོད། ཞིམ་པོ་བྱུང་སོང་ལེ། ཞིམ་པོ་དེ་དམིགས་བསལ་པེ་རི་པེ་རི་ཕ་རའི་སི་ཨིན་ལི་ཞིམ་པོ་འདུག་ཨ་མ་སྦོམ་པོ་སྦོམ་པོ་ཅིག་ར་ཨ་ལུ་ཡོད། མ་སུ་ར་ཡི་ཀོ་ཊིང་ཡོད་ཡག་པོ་འདུག་མི་ལི་གི་དེ། ཨ་ཡོ་ད་ག་ལེ་བ་འདྲ་ཤ་ལེ་ཡིན་ནས་རྒྱབ་ཏུ། ཧའི། རི་ད་ལ་ལེ་རེད། ཧོ་ཊེལ་རི་ད་ལ་ད་ཧ་མ་ངེས་ཡོད་སྲིད་ད་ཡ་ད། ཧོ་ཊེལ་རི་ད་ལ་འདི་ཡ། ང་ཚོ་ཉི་མ་ཟིན་ཆུང་ཆུང་ཡོད་ཟེར་ཡ། ཀུ་ཤུ་ཀ་གོ་རེ་ཡ་འདི་འདྲེ་ད་ཆིན་ཤ་ད། ང་ཚོ་མང་ཆེ་ང་གོ་ད། བར་ཌེ་དེ་ཚེ་སྐད་གྲགས་ཡོད་ར། སྐད་གྲགས་ཡོད་ཆུང་གོ། ཡོད་ཡོད་ཞིག་གོ་རེ་ཡ། རི་ད་ལ་ད། ཧཱཕ་རེད་ཧཱཕ་ཡོང་གོ། हाँ, पहले दे दो, हाँ। ཕ་ལེ་ཤི་ལའིཊ་པ་ནི་གཏོང་ཡ། ཀེ་ལ་མོ་ར་འདྲ་ཡ་དེ་ནང་མ་ཡོད་བཞིན་འདུག་ང་ཉི་མ་དུས་གཅིག་ལ་ཝེཤ་ཟེར་ཡོད་འདི་ལ། དང་གོ་བི་མན་ཅུ་རི་ཡན་ཟེར་ཡང་ཡོད་ཞིམ་པོ་དེ་དང་གོ་བི་མན་ཅུ་རི་ཡན། ད་ཀ་བབ། ཀ་བབ་མེ། ག་རེ། ཀ་བབ་ཀྱི་ཧ་ཅི་ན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 ། ཞིམ་པོ་ཡ། ཉིན་པོ་འདི་ཨེ་ནེ་སེར་ར་ཤ་དེ་ག་ལ། རེ་འོ་ད་ང་ཚོ་ཕར་ལ་ཡོད་ཡོད་ར། ང་ཚོ་ཀོ་ལེཇ་རྒྱབ་ལ་ལྔ་ཡོད་ར། མང་ཆེ་འདི་ཁ་ཆེ་འདི་ཚོ་བཙོང་གི་འདུག་ཡ། ཕར་ལ་ཡོད་ཡོད་ནས་ཞིམ་པོ་རོ་ར་ཡིན་མ་རེད། ད་མི་འདི་ཞིམ་པོ་ཡོད་རྩི་སྐོར་དང་ཚོ་ཡོད་ར། འདྲ་རོ་ཡིན་ད་འདྲ་རོ་དེ། ཞིམ་མ་རེད་ད་འདི། ཞིམ་མ། ཞིམ་པོ། ནང་ལོགས་ཆ་ཆ་ད། བེ་ལ་ཀུ་པེ་ལ་སྤྲད་ན་ཉི་མ་ཧ་གོ་ཡོད། འདི་ད་ག་འདྲ་དེ་ལ་སོ་ཡིན་ད། འདི་རེད་ཞིམ་པོ། ཆ་ཆ་ཡག་པོ་ཚོས་ཤིག་ང་ཚོ་ཕ་ལ་འདི་རང་ལ་ཡོད་ད་ཡིན་ན། ལས་རོ་ར་ཡིན་མ། ཞིམ་པོ་ཨ་མ། What a beauty རེད། བིའུ་ཊི། ཀོ་ཀོ་ནཊ་ཤིང་སྡོང་དང་གནམ་དེ། དེ་ཁ་ལར་ལ་ག་དེ་བཀྲ་ཤིས་ལྷུན་པོ་གེ་ཊི་འགྲམ། དེ་ཡིན་ཀྱང་། ཨོ་ཁ་ཤས་ཕར་རྒྱབ་མེད་ཕར་རྒྱབ་མེད། ང་ཚོ་གཉིས་ད་ས་སྐེམ་ཞི་བ་ལས་སྐེམ་ཞི་བ་ད་སྐོར་ར་རྒྱག་འགྲོ་དེ། སྐེམ་ཞི་བ་ལ་དེ་སྐེམ་ཞི་བ་སྐོར་ར་རྒྱག་དེ་ལ་ཧ་ལ་ད། རྣམ་གྲོལ་གླིང་དགོན་པ་ལ་སྐོར་ར་རྒྱག་དེ། རྣམ་གྲོལ་གླིང་དགོན་པ་དེ་ཡ་སྐེམ་ཞི་བ་ལ་ཡོད་རེད། དེ་ལ་ཡང་སྐྱིད་པོ་རེད་ད་ཝའིབ། ཝའིབ་དང་ཝའིབ་ཀྱི་ད་གང་འགྲོ་ནས། མ་བུ་དེ། དེ་སྙིང་རྗེ་མཐོང་གི། སུས་ཌི་ཛའིན་བཏོན་ནས་ལས་བྱ། རེ་ཡིན་གྱི་མི་དེ་ཤི་ར། འདི་ད་དེ་གོམ་ཁ་ཅིག་ཡ་མེན་ཞིག་ཡ། མེན་ཊེམ་པལ་ལས་ར། ཨིན་དེ་ང་ཚོ་ག་རེ་གང་ལ་འདི་མཐོང་དང་བྱ་འགྲོ་ཞིག་པད་ནོར་རིན་པོ་ཆེ་གི་སྐུ་པར་དང་པད་ནོར་རིན་པོ་ཆེ་ལ་བྲིས་དགོས་ཤག་སྙིང་རྗེ་པོ་མཐོང་ཡོད། འདི་སྐོར་ར་རྒྱག་ནི་ལས་ཡ། དེ་ལ་འདིར་དེ་སྒྲོལ་མ་ལྷ་ཁང་། སྒྲོལ་མ་21གི་སྐུ་དང་ཡོད་ཡ་སྒྲོལ་མ་ལྷ་ཁང་། སྒྲོལ་མ་ལྷ་ཁང་ལ་འདི་སྐོར་ར་རྒྱག་ར་ནི་ལེམ་ཧ་འདི་སྒྲོལ་ན། མཆོད་རྟེན་ཙམ་མ་ར་ཧ་ལས་མཆོད་རྟེན་མིན་ཧ་ལས། མ་ཧ་མ། མིན་ཟུ་ཡི་ད་མཆོད་རྟེན་འགྲོ་ལེ་ད་ར། མཆོད་རྟེན་རྩ་ཆེན་པོ་ཞིག་ད་འོ་དེ་ཡོད་རེད། ཏེ་ཏེ་ཏེ། ཀུ་ཤི་ལ་ནི་ཟོ་སི་ཏུ་ཏུ་ཨ་མ། ཀོ་ལེཇ་རེད། ཏུ་ཏུ་ཟོ་ཨོ་སོང་ཏུ་ཏུ། ཨོ་ཚ་ར་སྟ་ཚ་ར། ཁ་ཆེ་སའི་ལ་ད་དེ་ལ་རྩོད་པ་རྒྱག་དེ་ད་འདི་པ་ཅུ་ལ། དེ་ནས་སུ་ཡོང་གི་ར་འདི་ཚང་མ་ཁོང་ཚོ་འཛིན་གྲྭ། སྐུ་ཞབས་ཚང་མ་ཡི་འཛིན་གྲྭ་རེད་ཤག་འདི་དེར་སྒྲོལ་མ་ལྷ་ཁང་ལ་ད་ར། དེ་ནས་ཚུ། དེ་ད། སྒྲོལ་མ་ལྷ་ཁང་སྐོར་ར་རྒྱག་འདི་ནས་ཡང་ཁ་ཐུག་ཚུར་ཡོང་ན། ཨ་འདི་གི། ཨ་འདི་ལི་རེད་ཁ་རེ་མཆོད་རྟེན་འདི། མཆོད་རྟེན་རྩ་ཆེན་པོ་དེ། མཆོད་རྟེན་འདི་མིང་ག་རེ་རེད་ད་ཞུ་འདི་སྲ། མཆོད་རྟེན་འདི་དང་ཨ་ནི་མཆོད་རྟེན་རིང་པོ་འདི་གཉིས་ཀ་མཉམ་དུ་ཡོད། ད་དེ་མ་འདྲ་ཐོན་གྱི་ར་དེ། བཤད་གྲྭ་ལ་ཀོ་ལེཇ་ལས་ར་ད་མཐོ་སློབ་འགྲོ་ཡི་རེད་ཤག་ཁོང་ཚོ་ཞིག་སྔ་འགྱུར་མཐོ་སློབ་མདོ་སྔགས་རིག་པའི་འབྱུང་གནས་གླིང་ལ་ཤག་མཐོ་སློབ་ལ་འཁྲིད་དང་། འདི་ཡ་ཁོང་ཚོ་བཤད་གྲྭ་འདི་ག་ཅིག་འདི་རེད་ཤག་ཚོང་ཁང་། པིན་ཏི་ཚོང་ཁང་རེད་ཤག་ཚོང་ཁང་མིང་། འདི་ལ་འདི་ཅིག་གོ་འདི་ལ་བི་ཏུ་ཅིག་མ་རྒྱག་ར་འདི་ལ་མི་ཚོ་ཇ་རོ་བཏུང་། ཨ་ནི་སྐྱིད་པོ་ཞིག་འདི་ད་དེ་ལ། དེ་ནས་འདི། ནས་ཚུར་ལི་ར། ཏེ་བུ་ལི་འདི་ཨོ་སྟེ་ཡོད་ཀྱི་དེ་ངས་0.5ལ་བཞག་ཡ། ངས་ང་དགུ་ཅུ་ལང་གོ་ར་ཕོན་དགུ་ཅུ་ཡོད་ལང་གི། ད་འདི་ལ་མི་ཡོད་དེ་ཤི་སྟེ། སྐོར་རྗེས་སང་ཉིན། མཆོད་རྟེན་འདི་ལ་སྐོར་ར་རྒྱག་ངེས་རེད། ནས་འདི་ཞིག་ཚུགས་རྒྱག་མེད་དེ་དེ་ནི་འགྲོ་ནོར་སིང་མཆོད་རྟེན་ཚུ་ཟེར་དང་། ང་། ལོག་སྙེ་མ་འདི་ཙམ་མང་ཁྲ་སྟོན་གྱི་སོང་། དེ་ནས་མཆོད་རྟེན་ཚུ་སླེབས་ས། དེ་ལ་སྤོ་རྨོ་མོ་རྨོ་མོ་འདི་མཆོད་མེ་འགྲོ་སུའི་ཆེད་དེ། དེ། མཆོད་རྟེན་རིང་པོ་དེ་ཡོད་ད་དེ་ལ། མཆོད་རྟེན་ག་ཚོད་ཡོད་ཆོས་སུ་འགྲོ་རོལ། 16། ཆ་ཚང་། གངས་སེའུ་དེ་ཚོའི་སྙིང་རྗེ་མོ་མཐོང་གི། ཡང་སི་ཊ་འདི་བསྡམས་ར་ཨོ་རི་རོ་མཐོང་གི། ད་ང་ཚོ་ཕ་ནས་ཚུར་འདི་སླེབས་ར། སང་ཉིན་གསུར་བཏང་རྒྱུ་ཞིག་ད། དེ་དང་སྒྲོལ་མ་ལྷ་ཁང་། ཆོས་སྒྲོལ་མ་ལྷ་ཁང་སྨོན་ལམ་ཞིག་ག་རེ། ཊེམ་པལ་འདི་དེ་དང་། ད་ཊེམ་པལ་གྱི་མདུན་ཕྱོགས་ནས་འདི་སྐྱོང་། ནས་འདི་ཁོ་རང་ཡིན་ནས་ལ་ཊུ་རི་སི་ཡོད་མང་པོ་རྒྱ་གར་ཊུ་རི་སི། འདི་དང་། དེ་ང་ཚོ་རྒྱབ་ཏུ། ནེ་པཱལ་དང་། ཉང་སྟ། སྐད་ཆ་ནེ་པཱལ་ལས་ར་ནེ་པཱལ་ལས། སྐད་ཆ་བཤད་དེ་སྐོར་ཚང་སྙིང་ཧ་ཡིན་ནི། ད་ཆེ། པད་ནོར་རིན་པོ་ཆེ་གི་སྐུ་པར་དང་མཉམ་དུ་གོལ་ཌེན་ཊེམ་པལ་གྱི་མདུན་ཕྱོགས་དེ། ཡང་ང་གཉིས་ད་ང་གཉིས་འདི་གོམ་པ་སྐོར་ར་རྒྱག་ག་ལེན་པ་ཧ་མ་སི་དེ་རིང་འདི་རེད་ཤི། ས་ག་ཟླ་བ་ག་ཟི་གནམ་གང་རེད་ཤི། ཉི་མ་ལ་སི་ར་ཉི་མ་ཐ་མ། གནམ་གང་རེད་ཤག་ཨ་ནི་ཡག་པོ་འགྲོ་བྱུང་སྟེ། དེ། ཡག་ཤེ། ད་དེམ་ཕ་མ་ཐོན་འགྲོ་ན་ཡ། ཚོང་ཁང་རོ་འདི་སྐོར་ཅིག་དེ་ལ་ནམ་རྒྱུན་ང་ཚོ་འཆམ་ནས་ཟ་རྒྱ་ཡི་ད་འོ་དེ། ད་ས་རོ་དེ་ནི་མ་ཐོན་ཐོན་འགྲོ་ད་གནམ་གྲུ་གླིང་མ་ཡ། ད་འདི་གང་ར། སྐོར་འདི་དེ། དེ་གང་ལ་ཡ་ཁ་སང་ང་ཚོ་འགྲོ་ས་འདིར་ཁ་སང་ང་ཚོ་ངས་ད་འདི་ངས་ལ་བི་ཌིའོ་ཤི་ལུ་ཡོད་ཀྱི། ང་ཚོ་ཁ་རེ་གནམ་གྲུ་གླིང་ག་ཅིག་སྔོན་མ་སྔོན་མ་ཀེ་ཧྥེ་ཡོད་གནམ་གླིང་ཀེ་ཧྥེ་ལ་ནི་ཡ། སྔོན་མ་དེ་ལ་ཡོད་རེད་ད་ཡ། ད་དེ་འདི་ཚོང་ཁང་བཟོས་ཤག་འདི་ནས་དེ་ཨེན་ཊི་རི་འདི་ནས་ཡ་རེད་ཤག་དེ་ནས་ཡ་གང་འགྲོ་ར་འདི་གང་། འདི་ཡ་གང་ལ་ཡ། ཁོ་ཚོ་ད་འདི་གང་ཡ་འདི་ནས་ཕྱིན་ནི་ཕ་ཡི་བར་གང་ཚོ་འདི་ཀེ་ཧྥེ། ཡུ་ཊུབ་པར། འདི་དབང་ད་ཡ་ཚོང་ཁང་ཨེ་ནོ་ཚོང་ཁང་འདི་ཨེ་འགྲོ་ཨེན་ཊིག་ཅ་ལག་ཚོང་ཁང་འདུག་ཨེན་ཊིག་ཅ་ལག་གསུམ་བཞི་ལྔ་དྲུག་ཚོང་ཁང་དྲུག་དང་ཀེ་ཧྥེ་གཅིག་འདུག་དེ་ང་ཚོ་འགྲོ་ས་དེ་ཕ་ཡི་དེ་ས་ཟུར་ཙམ་གནམ་གླིང་ཀེ་ཧྥེ། གནམ་གླིང་ཀེ་ཧྥེ། ད་ཟ་ཁང་སླེབས་པ་དེ་ལ་ཟ་ཁང་གི་ཨེམ་བི་ཡན་སི་དང་། ཨམ་བི་ཡན་སི་རེད་ཨམ་བི་ཡན་སི། འོ་འདི་ག་རེ་ཡིན་ནི། ཨེན་ཊི་རི་འདི་ནས་ཚུར་ཕྱིན་ས་སྐས་འཛེག་འདི་ནས་ཡར་འཛེག་ལི་ར། འདི་ནས་ཚུར། འདི། གང་། ཚུར་ལ་ཁོང་ཚོ་ཕ་རེ་ཤི་ཨ་མ་སྦོམ་པོ་སྦོམ་པོ་ཞིག་ར། མ་ས་ལ་པུ་ཌིང་ཨེ་ནི་ཡག་པོ། ངོ་དེ་ལ་མི་ནའི་སི་ཊི་ཞིག་ཡིན་པ། Cheers, cheers. Cheers. ཡོད་ཞིམ་པོ། ཞིམ་པོ་འདུག་གས། ད་ང་ཚོ་ག་རེ་ཀེམ་དང་པོ། ཙམ་ལོ་འདུག་ག་ཅི་ཡ་ལ་ཕིང་སང་ལི། དེ་ལྟར་ལ་ཕིང་ཞིམ་ཉོག་འདུག་ལེ། ཨ་ནི་པན་ལ་ཕིང་པན། ལེ། ལ་ཕིང་འདུག་སྐྱབས་སྐྱོད། མི་གི་དེ་མ་རེད། ཨ་ཅེ་ཆ་ཡི་འདུག་ཉི་མ་འདི། Behind the scene. འདི་པྲེག་ཊིས་ལ། ཧའི་ཚང་མ་ལོ། ད་རིང་ངས་ཅི་ཡ་བེ་ལ་ཀོ་པི་ལ་འདིར། ཡ་ཉི་མ་ཐ་མ་རེད་ད་ད་རིང་ཡ། Last day in Bylakuppe ལ་ཤ། ཨ་ནི་ང་ཚོ་གྲོགས་མོ་གཅིག་ལ་སྒུག་བསྡད་ཡོད། མོ་ཕ་ནེ་ལི་ར་ཨ་ནི་ང་ཚོ་མཉམ་དུ་ལཱསི་ད་དེ་རིང་ཉི་མ་ལཱསི་ར་ནི་ཁ་བ་དཀར་པོ་ལ་ཡང་ཁ་ལག་ཟ་ར། ཁ་བ་དཀར་པོ་ལ་ཡང་གླིང་མ་ར་ཡང་ཁ་ལག་འགྲོ་འདྲ་མ་ར་ཡང་། ཆུ་ཚོད་འདིར་དོན་འདོད་དེ་ཤ། She's cute. Yes, new favorite རེད་དེ། ཕིང་ཤ། རེད་ཞིམ་པོ། Let me introduce you to my old friends. So ཡིན་ནའི་ང་དགུ་བུ་མོ་ཞིག་དགུ་དེ་ལ་ཟ་བ་དང་ཆུན་ཚོད་གྲང་མོ། ཞིམ་པོ་ཞིག་དེ། འདི་ལེན་པ། ང་ཨ་ལུ་ཕིང་ཤ་དེ་ཞིམ་པོ་ཞིག་ཨ་ལུ་ཕིང་ཤ་ལ་ཚ་ལ། ཕིང་ཤ། པན་ཀེག་རེད། དེ་ག་ལ་ལས་ཞིང་ཤ་དེ་ཤ་ར། འདི་ནས་ལས་ལོ། ལག་པ་གཡོན་མ་ཡི་ཞིག་ལ་ག་ལ། འདི་དེ་འདི་ལུ་ར། ཤ་ར། ཨ་ཡ། འདི་དེ་ཤ་ལ། དེ་རིང་ཉི་མ་རྫོགས་སོང་ལེ། ཨ་ནི་ད་ཡ། ག་རེ། དགོང་དག་ཡ་ཤ་ཟ་ཟེར་ཡ། ང་ཚོ་ད་ཡི་དེ་རིང་ཡོད་ཁྱམས་ཡིན་ན་བི་ཌིའོ་ཤེ་ལ་ཟེར་བ་འགྲོ་ར་མ་ཟེར་ཡ། དེ་རིང་བེ་ལ་ཀུ་པི་ཅིག་བརྙན་ཐུང་ད་འདི་གམ་འགྲོ་ཡིན་ཟེར་ཡ་ཅིག་ཡ། ཨ་ནི་ཐེབས་ཏེ་རོ་གང་ཅི་མ་ཅི་ལུས་མ། ཨ་ནི་ཚང་མ་ལོ་སྤྲོ་ཡོང་ཡ་རེ་ཨ་ཡེ་འགྲོ། ཅི་ས་པ་ནི་པག་པ་ཁྱེར་ལེ་ནི། ད་ང་གཉིས་ཡ་འདི་པག་པ་དང་འགྲོ་བྱས་ཅི་ཡ་ད་མོ་མེན་ལི་མ་ར་ཡ། སོ་ཡན་ཆེ་ཟེ་ད། དེ་ནི་ཆ་ཡོད་རྒྱ་ཟའོ་དེ་ས་པོ་རུ་ལེན་པ་འགྲོ་རེ། སྙིང་རྗེ་དྲན། དེ་སྙིང་རྗེ་དྲན་ནམ་སྙིང་རྗེ་དྲན་ཐུག་གི།